ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྙན་ངག་པ་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ཞེས་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ཁོང་གིས་སྤེལ་བཞིན་པའི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ལས་འགུལ་གྱི་སྐོར་དང་། ད་ག་ནང་བཞིན་ཁོང་གི་སྙན་ངག་གི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། བསྟན་འཛིན་བརྩོན་འགྲུས་ལགས་ཡིན་ན་རྒྱ་གར་དུ་སྐྱེས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འཚར་ལོངས་བྱུང་བ་དང་། བོད་དོན་འཐབ་རྩོད་པ་ཞིག་ཡིན་པ་མ་ཟད། སྙན་ངག་པ་ཞིག་ཀྱང་ཡིན། ཁོང་གིས་བྲིས་པའི་སྙན་རྩོམ་ཕྱོགས་བསྒྲིགས་དེབ་གསུམ་དང་། དེ་བཞིན་སྲིད་དོན་ཐད་ལ་དཔྱད་བརྗོད་ཀྱི་དེབ་ཞིག་པར་སྐྲུན་བྱས་ཡོད་པ་རེད། དེ་རིང་བསྟན་འཛིན་བརྩོན་འགྲུས་ལགས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡར་ཕེབས་ལ་ཐུགས་རྗེ་ཆེ། བསྟན་འཛིན་བརྩོན་འགྲུས་ལགས། ད་རྩ་བའི་ཆ་ནས་ཁྱེད་རང་སྤྱི་ཚོགས་བརྒྱུད་ལམ་ཁག་ནས་མི་མང་པོ་ཅིག་གིས་མཐོང་བསྡད་ཀྱི་ཡོད་པ་རེད། ཅིག་ལས་འགུལ་སྤེལ་གྱི་ཡོད་པ་དང་གཏམ་བཤད་བྱེད་ཀྱི་ཡོད་པ་དེ་འདྲས། ད་མཐོང་དུས་སྒང་ལ་ཨ་ནི་ཁྱེད་རང་གི་མགོ་དུ་བ་ལ་རས་དམར་པོ་ཅིག་བྱས་ཡོད་པ་ད་ཚང་མ་གིས་ཁྱེད་རང་གི་མཚོན་རྟགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་མགོ་དེ་ལ་རས་དམར་པོ་དེ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་ག་འདྲ་ཡིན་ན། དེ་ག་དུས་ནས་འགོ་ཚུགས་པ་རེད། ཨ་ལེ། དེ་ངས་ད་ལྟ་དཔྲལ་ཀོག་ལ་ཡ་རས་དམར་པོ་ཅིག་བྱས་བྱས། ད་ལོ་20་འགྲོ་གི་ཡོད་རེད། དེ་ང་རའི་བོད་རང་བཙན་འཐབ་རྩོད་ཀྱི་དོན་དག་ལ་ཡ་དེ་རྒྱ་ཡིན་ཆ་བྱས་དམ་བཅའ་ཅིག་བཞག་དམ་བཅའ་འདི་གི་མཚོན་དོན་འདི་རས་དམར་པོ་རེད། ཨ་ནི་དམ་བཅའ་འདི་ང་ཆུང་དུས་ནས་ང་ཚོ་སློབ་གྲྭ་ལ་ཡོད་དུས་ནས། དེ་ནས་སྔ་བ་ཡིན་དུས་ང་དམ་བཅའ་བཞག་ནས་ཆེན་པོ་ཆགས་པའི་སྐབས་ལ་ཡ་བོད་རང་བཙན་འཐབ་རྩོད་བྱེད་ཀྱི་ཡིན། སོ་སོའི་སྒེར་གྱི་ཅིག་གི་མི་ཚེའི་དོན་དག་དང་དཔལ་འབྱོར་དང་མིང་དང་དེ་འདྲས་མ་འཛུལ་བའི་ཐད། རྒྱལ་ཁབ་རང་བོད་རང་བཙན་རང་ལ་ཡ་ད་ར་ཡིན་ཟེར་ཏེ་ཆུང་དུས་ནས་དམ་བཅའ་བཞག་རེད། དེ་གི་དམ་བཅའ་འདི་ད་མཚོན་དོན་འདི་ད་རས་དམར་པོ་དེ་བཏགས་ཟེར། ད་རས་དམར་པོ་དེ་གོན་པ་གཅིག་པོ་མ་རེད། རས་དམར་པོ་དེ་གོན་བྱས་ཉི་མ་རྟག་པར་དཀའ་ལས་རྒྱབ་ཀྱི་ཡིན་ཟེར་ཏེ་འདི་དམ་བཅའ་བྱས་རེད། ད་འདི་དམ་བཅའ་དེ་གནས་བསྡད་ཡོད། ཉི་མ་གཅིག་བོད་རང་བཙན་ཐོབ་ཚར་ན་ཨ་ནི་རས་དམར་པོ་དེ་ཕར་ཕུད་བྱས་ཨ་ནི་རང་བཙན་ལྡན་པའི་བོད་རྒྱལ་ཁབ་ཀྱི་མི་སེར་ཆགས་ཡས་ཀྱི་དེ་འདྲས་ཀྱི་རེ་བ་དང་རྨི་ལམ་ཅིག་བྱེད་དགོས་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གིས་ཅིག་རྒྱ་གར་རྒྱལ་ཡོངས་ལ་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ནི་ད་ལྟ་ཡིན་ན་ཁྱེད་རང་ག་པར་ཡོད། ད་ད་ལྟ་ང་ས་ཆ་དེ་སླེབས་ཡོད། མ་ཧཱ་རཱཤ་ཊ། ད་རྒྱ་གར་དབུས་ཡ་ཡོད་པའི་ས་ཆ་མངའ་སྡེ་མ་ཧཱ་རཱཤ་ཊ། དེའི་ནང་ལ་ཡ་ཝར་དྷ་ལབ་ས་ཆ་ཅིག་གི་འགྲམ་ལ་ཨ་ནི་སེ་བ་གྲམ་ལབ་ཟེར། སེ་བ་གྲམ་ཟེར་དུས་གྷན་དྷི་ཇི་སྔོན་མ་རྒྱ་གར་འཐབ་རྩོད་རྒྱ་གར་རང་བཙན་འཐབ་རྩོད་བྱས་པའི་སྐབས་ལ་བཞུགས་ས་ངོ་མ་ཅིག་1936་ནས་46་བར་དུ་བཞུགས་ས་དེ་ས་ཆ་ཅིག་ཡོད་རེད། ཨ་ཤྲམ་ཅིག་ད་ཁོ་རང་འདི་ནང་ལོགས་ལ་ད་དཀའ་ལས་རྒྱབ་ས་ཡོད་ན་མེད་ན་ཅིག་རེད། དེ་ལ་ཡ་འདི་ད་ལྟ་ཁོང་ཚོ་ངོ་ཤེས་པ་འགའ་ཤས་ཅིག་བརྒྱུད་ནས་ཉི་མ་གཉིས་ཅིག་བསྡད་བསྡད་བྱས། ཁོ་རང་ཚོས་སྔོན་མ་ལས་ཀ་བྱེད་སྟངས་ག་འདྲས་འདུག་འདིའི་གི་ནང་ལ་ཡ་ལས་ཀ་བྱེད་མཁན་ད་དུང་རྙིང་པ་དེ་འདྲས་འདུག་ཁོང་ཚོ་ཐུག་བྱས་དེ་ནས་ཅིག་ད་ང་རང་ལ་ཡ་མ་སོང་ན་ད་འདི་རེད་ཟེར་ཤག་ང་ཚོ་གནས་མཇལ་འགྲོ་གི་རེད་དུས། ཨ་ནི་ད་ལྟ་དེ་སོ་སོ་ད་གྷན་དྷི་གི་ལྟ་བ་དང་ཅིག་ད་ཕྱག་ལས་གནང་སྟངས་ཞེ་པོ་ཅིག་གི་བརྩི་བཀུར་དང་གུས་བརྩི་ཡོད་སོང་ཙང་། ང་རང་དེ་གནས་མཇལ་ཡིན་པ་ནང་བཞིན་གནས་མཇལ་བ་འདྲ་བོ་བྱས་བྱས་དེ་རིང་དེ་ཉི་མ་གཉིས་རིང་དུ་བྱས་སླེབས་བསྡད་ཡོད། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་མ་ཧཱ་མ་གྷན་དྷི་ཡིན་ན་རྒྱ་གར་རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པ་མ་ཟད། ད་འཛམ་བུ་གླིང་གི་སྒང་ནས་ཅིག་ཞི་བདེ་གི་མཚོན་རྟགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་ཅིག་འཐབ་རྩོད་ཀྱི་ཅིག་དཔེ་མཚོན་འདྲ་བོ་ཡིན་ན་ག་དུས་ཡིན་ན་ད་མ་ཧཱ་མ་གྷན་དྷི་གསུངས་བསྡད་ཀྱི་ཡོད་རེད། ད་མ་ཧཱ་མ་གྷན་དྷི་གི་རྒྱ་གར་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་དེ་གིས་ཁྱེད་རང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་རེད། མ་ཧཱ་མ་གྷན་དྷི་གི་ད་ཕྱག་ལས་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། འདི་གཞི་རྩའི་བདེན་པ་ལ་ཡ་ཁུངས་སྐྱེལ་བྱས་ལམ་འདི་འཚེ་མེད་ཞི་བའི་ལམ་དུ་བྱས། ད་སོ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 འི་ནང་མི་ཨ་ནི་ཉེ་འཁོར་ཨ་ནི་རྒྱ་གར་རྒྱལ་ཡོངས་ལམ་འདི་ལ་ཁྲིད་བྱས་ཨ་ནི་ཚང་མ་རྒྱ་གར་རང་བཙན་བྱུང་བ་བྱུང་བ་འདི་ཞི་བའི་ལམ་བྱུང་བ་འདི་ད་སོ་སོ་ཡིན་པ་ན་ད་ཆུང་དུས་ནས་ཞེ་པོ་ཅིག་གི་ཅིག་སེམས་པ་ལ་སྡུག་པོ་དང་ཨ་ནི་ཡི་རང་བ་ག་དུས་ནས་འདི་འདྲས་ཅིག་ད་སོ་སོའི་དཀའ་ལས་བརྒྱབ་སྟེ་བོད་རང་བཙན་དོན་དག་ལ་དཀའ་ལས་འདི་འདྲས་རྒྱབ་ཀྱི་ཡིན་བསམ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་སེམས་འགུལ་ཐེབས་མྱོང་། ད་ལྟ་ཡིན་ནའི་མུ་མཐུད་བྱས་ཨ་ནི་མེས་པོ་དམ་པ་གྷན་དྷི་གི་ཕྱག་ལས་གནང་སྟངས་དེ་ལ་ཡང་མོས་པ་ཞེ་པོ་ཅིག་བྱས་བྱས་ཨ་ནི་དེ་ནས་མང་པོ་ཞིག་ཤེས་ཀྱི་འདུག་ང་ཚོ་ད་ལྟ་བོད་པ་ནང་པ་ཨ་ནི་ཞི་བའི་ལམ་ལབ་ཀྱི་ཡོད་རེད་དེ། ཆབ་སྲིད་ནང་ལོགས་སུ་ལས་འགུལ་སྤེལ་ཡོང་དུས་གྷན་དྷི་ཇི་གིས་གནང་བའི་གི་ད་ཁྲིམས་བཟོ་བཅོས་བཏང་ཡིན་ནའི་རེད། ཅིག་ ཁ་གཏད་དེ་ལ་ཡ་ཨ་ནི་ལྟ་སྟངས་ཡིན་ནའི་རེད། ནང་ལོགས་ལ་ཡ་དཔལ་འབྱོར་འདུ་འགོད་ཡིན་ནའི་རེད། མི་མང་ལ་ཡ་འགོ་ཁྲིད་བྱེད་སྟངས་ཡིན་ནའི་རེད། ལས་འགུལ་ག་རེ་མིན་ནའི་གོ་སྒྲིག་སྟངས་དེ་ཐོག་ནས་ཅིག་གི་གྷན་དྷི་ཇི་གི་ཕྱག་ལས་གནང་སྟངས་ཐོག་ནས་ཞེ་པོ་ཅིག་གི་སློབ་གསོ་ཡོང་ཡ་དང་ནི་ལམ་འདི་ནས་ཤེས་ཐུབ་ཡ་ཞེ་པོ་ཅིག་གི་ཡོང་བསྡད་ཡོད། ལགས་སོ། ད་ཁྱེད་རང་གིས་ན་རྒྱ་གར་རྒྱལ་ཡོངས་ལ་སྐོར་སྐྱོད་བྱས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་བཞིན་པ་རེད། ཁྱེད་རང་གིས་ལས་འགུལ་དེ་སྤེལ་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དང་ལས་འགུལ་དེ་ག་དུས་ནས་འགོ་ཚུགས་ཀ་རེད། ག་བ་ག་བ་ལ་ཕེབས་ཡང་ཕེབས་ཀྱི་ཡོད། རེད། ད་ད་ལྟ་ང་རེ་ད་ལྟ་ད་རྒྱ་གར་རྒྱལ་ཡོངས་ཡ་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་ཅིག་ད་ད་ལྟ་འགྲོ་བཞིན་པ་ཡིན། ལས་འགུལ་འདི་ད་སྔོན་མ་ནས་འགྲོ་བསྡད་ཡོད། ད་ལོ་མང་པོ་འགྲོ་གི་འདུག་སོ་སོའི་ངོས་ནས་ག་རེ་འདུག་ཟེར་ན། སོ་སོ་རྒྱ་གར་སྐད་ཕར་ལོངས་ཏེ་རྒྱ་གར་ནང་གི་གནས་སྟངས་ཤེས། རྒྱ་གར་གྱི་བསམ་བློ་བཏང་སྟངས། ཆབ་སྲིད། ཨ་ནི་དཔལ་འབྱོར། ཨ་ནི་འགྲོ་སྟངས། ལྷག་པར་དུ་ད་མིའི་གི་བསམ་བློ་འཁྱེར་སོ་ཡག་པོ་ཞེ་པོ་ཅིག་ཤེས་འདོད་པ་སོང་ཙང་། འདི་འདྲའི་ཅིག་ལ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡས་དེ་སོ་སོའི་ངོས་ནས་ད་ལས་འགན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་སྤྱིར་བཏང་ང་ཚོ་ད་ང་ཚོ་བཙན་བྱོལ་ལ་ཡ་གར་བསྡད་མཁན་ང་ཚོའི་ལས་འགན་འདི་ག་རེ་ཟེར་ན། བོད་ནང་ལ་ཡོད་པའི་བོད་པའི་གི་ནི་ཅིག་བསམ་བློ། ཁོང་ཚོའི་གི་མངོན་འདོད་འདི་རྒྱལ་སྤྱིའི་ནང་འགྲེལ་བཤད་རྒྱག་ཡས་དེ་ང་ཚོའི་ལས་འགན་རེད། ནི་ད་འདི་སྒང་ལ་ཡ་ཕྱི་ལོགས་རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་ཡོང་ཡས། ད་ང་ཚོ་ང་རང་སོ་སོ་རྒྱ་གར་ལ་བསྡད་ཀྱི་ཡོད་སོང་ཙང་། རྒྱ་གར་གྱི་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱས་པ་ནང་བཞིན་ད་ལྟ་སུ་གང་བྱས་ཡོད་མ་མེད་པ་མ་ཟད། རྒྱ་གར་གྱི་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱེད་ཡ་འདི་དེ་གི་ཡ་ང་སྙིང་རྗེ་གཅིག་པུ་མ་ཡིན་པ། ཁོ་རང་ཚོ་རང་གི་ཆབ་སྲིད་ཀྱི་ཁེ་ཕན་ཆེད་མངོན་གསལ་དོད་པོ་ཞེ་པོ་ཅིག་ཐོག་ནས་ཡོད་པ་སོང་ཙང་། ཨ་ནི་རྒྱ་གར་གཞི་རིམ་མི་མང་ལ་ཡང་འགྲེལ་བཤད་བརྒྱབ་སྟེ། ཨ་ནི་རྒྱ་གར་གྱི་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་། ཨ་ནི་བོད་རང་བཙན་འགྲུབ་པ་ཡིན་ན་རྒྱ་གར་གྱི་ཨ་ནི་མ་འོངས་ཕུགས་བསམ་ཁེ་ཕན་ད་ལྟ་ཡིན་པ་ཡིན་ནའི་ཨ་ནི་བདེ་འཇགས་ལ་ཡང་ཞེ་པོ་ཅིག་གི་ཕན་ཐོགས་ཡོད་སོང་ཙང་། ཨ་ནི་དེ་གི་རྒྱ་གར་གྱི་རྒྱབ་སྐྱོར་རག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡོང་ཡ་ཆེད་དུ་ད་རྒྱ་གར་རྒྱལ་ཡོངས་ལ་སྐོར་ར་བརྒྱབ་སྟེ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་དེ་འདྲའི་ཅིག་གི་ད་ལས་འགུལ་ད་ལོ་མང་པོ་དུ་ཟིན་འགྲོ་དེ། ད་ད་ལྟའི་གནས་སྐབས་ལ་ཨ་ནི་འདི་སྔོན་ལ་ཡ་ཟླ་བ་གཉིས་སྐོར་ར་ཅིག་བརྒྱབ་ཡིན། ད་ད་ལྟ་ཉི་མ་40ཞེ་གྲངས་ཅིག་ད་དུང་སྐོར་ར་རྒྱག་ཡ་དེ་འདྲའི་ཅིག་ལྷག་བསྡད་ཡོད། ལགས་སོ། འདི་ནང་ལ་ཨ་ནི་གྲོང་ཁྱེར་ནང་ལ་ཡ་འགྲོ་གི་འགྲོ་གི་བྱས་བོད་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་འདྲའི་ཅིག་འགྲོ་བསྡད་ཡོད། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་རྒྱ་གར་ཡིན་ན་ཅིག་བོད་ལ་བཀའ་དྲིན་ཆེན་པོ་རེད། ལོ་60ལྷག་ལ་ད་ང་ཚོ་བཙན་བྱོལ་སྐྱབས་བཅོལ་གྱི་འཚོ་བ་དེ་རོལ་ནས་རྒྱ་གར་གྱི་ལྟ་རྟོག་ཟེར་ན་ཡང་རོགས་རམ་གང་མང་པོ་བྱས་ཡོད་རེད། ད་ཡིན་པ་ཡིན་ན་རྒྱ་གར་གྱི་སྤྱིར་བཏང་གི་མི་མང་གི་ཁྲོད་ལ་གོ་རྟོགས་དེ་ཅིག་ག་འདྲས་ཅིག་ཡོང་གི་ཡོད་ན། ཁྱེད་རང་ཅིག་རྒྱ་གར་གྱི་རྒྱལ་ཡོངས་ལ་འགྲོ་དུས་སྒང་ལ་སྤྱིར་བཏང་གི་མི་མང་གི་བོད་དོན་སྐོར་ལ་ཤེས་རྟོགས་ག་འདྲས་འདུག། རེད། སྤྱིར་བཏང་རྒྱ་གར་ནང་ལ་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཆེན་པོ་རེད། ཨ་ནི་ཧི་མ་ལ་ཡ་ལ་བོད་ལབ་ཡིན་ན་གང་ལ་གང་འཚམ་ཧ་གོ་མཁན་དེ་འདྲ་ཡོད་རེད། ཡིན་ནའི་ང་རའི་བསམ་ཚུལ་ལ་ཡ་ད་དུང་ཡིན་ནའི་མང་ཆེ་ཅིག་གིས་བོད་གནས་ཚུལ་ཡག་པོ་ཅིག་མ་ཤེས་པ་དེ་ཞེ་དྲག་གི་མང་རེད་ཅིག་མཐོང་བསྡད་འདུག། ལྷག་པར་དུ་འགའ་ཞིག་གིས་ད་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་གོ་ཡོད་ནའི་རྒྱལ་བ་རིན་པོ་ཆེ་ཁོ་རང་རང་སྐྱབས་བཅོལ་བྱས་ནས་རྒྱ་གར་ནང་ལོགས་ལ་ད་ལོ་60མན་ཙམ་ཅིག་རྒྱ་གར་ནང་བཞུགས་བསྡད་ཡོད་དེ། ད་དུང་ཡིན་ནའི་རྒྱ་གར་མང་པོ་ཅིག་གིས་ཧ་གོ་གི་མ་རེད། ད་རྒྱལ་བ་རིན་པོ་ཆེ་ལབ་ན་ཅིག་ད་བླ་མ་རྩ་ཆེན་པོ་དེ་ཚོ་ཡག་པོ་ཞེ་པོ་ཅིག་གིས་གུས་བརྩི་བྱས་ཡོད་ནའི་འདྲ་ཅིག་མ་གཏོགས། སྐྱབས་བཅོལ་བྱས་ནས་རྒྱ་མིས་བོད་བཙན་གནོན་བྱས་ནས་ཨ་ནི་རྒྱ་གར་གྱི་ས་མཚམས་ལ་ཡང་རྒྱ་མི་སླེབས་བསྡད་པ། ཨ་ནི་རྒྱ་མིས་བོད་བཙན་གནོན་བྱས་པའི་རྐྱེན་གྱིས་ཨ་ནི་རྒྱ་གར་ས་མཚམས་ལ་སླེབས་པ་དེ་ད་དུང་ཡིན་ནའི་ཡག་པོ་ཞིག་ལ་ཧ་མ་གོ་མཁན་ཞེ་པོ་མང་པོ་རེད། ཡིན་པ་སོང་ཙང་ད་སོ་སོའི་ངོས་ནས་ད་རྒྱ་གར་རྩ་ལ་ཡ་ཕར་ཕྱིན་གྱི་གནས་ཚུལ་འགྲེལ་བཤད་རྒྱག་ག་འགྲོ་ཡ་དེ་ཞེ་པོ་གལ་ཆེན་པོ་འདུག་བ། སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ཁག་གི་དོ་སྣང་མང་ཆེ་ཅིག་དྲག་སྤྱོད་འདྲ་ཅིག་ག་པར་ཡོད་པ་ཡིན་ན་ཅིག་ཟང་ངེ་ཟིང་ངེ་འདྲ་ཅིག་ག་པར་ཡིན་ན་ཅིག་གང་གལ་ཆེན་པོ་རེད། ད་ང་ཚོའི་འཐབ་རྩོད་དེ་ཞི་བའི་ངོས་ནས་བྱེད་ཀྱི་ཡོད་རེད། ལས་ཀ་ག་རེ་ཡིན་པའི་ནང་ཅིག་ཚགས་ཚུད་པོ་འདྲ་ཅིག་བྱེད་ཡོད་ད། འདི་ལ་ཡ་ནི་གསར་འགྱུར་བརྒྱུད་ལམ་ཁག་དོ་སྣང་བྱེད་ག་ཡོང་གི་མི་འདུག་བ། ཨ་ནི་བྱས་ཙང་ད་རྒྱ་གར་མི་མང་རང་ལ་ཡ་ཕྱིན་བྱས་གནས་ཚུལ་འགྲེལ་བཤད་བྱས། ལྷག་པར་དུ་མཐོ་རིམ་སློབ་གྲྭ་ནང་འགྲོ་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་མཐོ་རིམ་སློབ་གྲྭར་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ལོ་5་10ནང་ལ་ཡ་ཁོང་ཚོ་རྒྱ་གར་གྱི་ཅིག་ད་གནད་འགག་ཆེན་པོའི་འགན་འཁུར་མཁན་འགོ་ཁྲིད་པ་དེ་ཆགས་ཡོད་སོང་ཙང་ཁོང་ཚོ་ལ་ཡ་ད་དེ་གནས་སྐབས་དེ་ག་ནས་འགྲེལ་བཤད་རྒྱག་དུས་ཞེ་པོ་ཅིག་གལ་ཆེན་པོ་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཁྱེད་རང་རྒྱ་གར་གྱི་ཅིག་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ཕེབས་བྱས་ནས་བོད་དོན་སྐོར་ལ་དྲིལ་བསྒྲགས་ཀྱི་གསུང་བཤད་གནང་བ་དེ་འདྲའི་ང་ཚོའི་སྤྱི་ཚོགས་བརྒྱུད་ལམ་ཁག་ནས་མང་པོ་མཐོང་གི་འདུག་ཨ་ནི་ཅིག་ཁྱེད་རང་གིས་དེ་བོད་དོན་སྐོར་ལ་ཅིག་གསུང་བཤད་གནང་དུས་སྒང་ལ་མི་དེ་ཚོ་མང་པོ་ག་འདྲ་ཡོང་གི་འདུག་མང་ཆེ་ཤོས་དེ་སློབ་མ་རེད་པས། ཡང་དགེ་སློབ་མང་པོ་དེ་འདྲ་ཡོང་གི་ཡོད་རེད། རེད། ད་ང་ད་ལྟ་རྒྱ་གར་ནང་ལ་ཡ་ད་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལ་ཡ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་འགྲོ་དུས། ད་ཚང་འཛོམས་བྱེད་ས་དེ་བྱས་དེ་སྣེ་འཛོམས་རེད། འགའ་ཤས་རེད་ཀྱི་རིང་ལ་ཕེབས་རེད། འགའ་ཤས་གཙུག་ལག་སློབ་གཉེར་ཁང་ཆེ་ཁག་ཅིག་རེད། འགའ་ཤས་ཡང་རྩོམ་པ་པོ་དང་ད་འདི་གི་སྒྱུ་རྩལ་པ་དེ་འདྲས་དམིགས་བསལ་ཐུག་ཡས་དེ་འདྲས། འགའ་ཤས་ཡང་ཚང་འཛོམས་ཆེན་པོ་དེ་འདྲའི་ནང་ལ་ཡང་གོ་སྐབས་རག་བྱས་ཡང་བོད་པའི་གནད་དོན་དེ་ཤེས་བྱ་དེ་འདྲའི་ཡོང་བསྡད་འདུག་ཨ་ནི་བྱས་ཙང་འདི་འདྲའི་སྤྱི་ཚོགས་ནས་སྣེ་འཛོམས་རེད། ད་མང་ཆེ་ཅིག་གི་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཨ་ནི་སོ་སོ་ད་ཅིག་རྩོམ་བྲིས་ཡོད་སོང་ཙང་ཨ་ནི་རྩོམ་པ་པོ་བྱས་བྱས་མགྲོན་འབོད་བྱས་བྱས་པ་དེ་འདྲ་ཡོང་གི་འདུག་མང་ཆེ་ཤོས་འདི་འདྲ་འདི་འདྲའི་ཅིག་མགྲོན་འབོད་བྱས་བྱས་ཕར་ཕྱིན་པའི་སྐབས་ལ་ཨ་ནི་སོ་སོའི་ངོས་ནས་ད་རྩོམ་བྲིས་སྟངས་རྩོམ་པ་པོ་གཅིག་གི་བསམ་བློ་འཁྱེར་སོ། རྩོམ་བྲིས་པའི་སྐབས་ལ་ཡ་གཅིག་རྒྱུན་དུ་ཅིག་གང་འདྲ་ཡོང་གི་འདུག་དེ་ལ་ཡ་རིམ་པ་འདྲ་ཅིག་གང་འདྲ་ཡོད་རེད། ཨ་ནི་མགོ་གང་འདྲ་ཚུགས་ཀྱི་རེད། བར་ལ་རྩོམ་ནང་ལ་ཅིག་ཀྱང་ཅིག་ད་གནས་ཚུལ་དེ་ཞིག་རེ་བཅུག་གི་རེད། ཨ་ནི་མཇུག་གང་འདྲ་བྲིས་ཀྱི་རེད། ཁོ་སྒྲུང་འདི་དེ་བྲིས་སྟངས་གང་འདྲ་རེད། དེ་འདྲའི་གི་ཐོག་ནས་སྐད་ཆ་བཤད་དགོས་དེ་འདྲ་ཡོད། དེ་འདྲའི་བཤད་ཡོད་པའི་སྐབས་ལ་ཡ་ད་སོ་སོ་རྒྱ་གར་ལ་སྐད་བཙན་བྱོལ་བྱས་ཨ་ནི་ཨིན་ཇི་ཡས་དེ་རྒྱ་གར་རང་གི་རྩ་ནས་སྦྱངས་བྱས་ད་རྩོམ་བྲིས་པའི་སྐབས་ལ། ཨ་ནི་སྐད་ཡིག་ཁོ་རང་སྐད་གཉིས་པའི་ནང་ལ་བྲིས་དགོས་སོང་ཙང་འདིའི་ཉམས་མྱོང་དེ་རྒྱ་གར་རྒྱལ་ཡོངས་ལ་ཡ་ད་ཉམས་མྱོང་གཅིག་པ་རེད། དེ་ཡིན་པ་སོང་ཙང་ཁོང་ཚོ་ག་འདྲ་ཅིག་ཡིན་ནའི་སྐད་གཉིས་པ་སྦྱང་མཁན་གཅིག་གིས་རྩོམ་པ་པོ་བྱས་བྱས་ཨ་ནི་རྩོམ་འབྲི་སྟངས་སྐོར་ལ་སྐད་ཆ་བཤད་དེ་ཞུ་གཅིག་ཡིན་དགའ་བོ་བྱེད་ཀྱི་རེད། དེ་བྱས་འདིའི་སྒང་ལ་ཡ་ཨ་ནི་ད་འདི་ནང་ལོགས་ལ་སོ་སོ་བོད་པ་ཅིག་སྐྱབས་བཅོལ་བྱས་ཨ་ནི་མྱོང་ཚོར་འདི་ཨ་ནི་ཅིག་གི་སོ་སོའི་ག་རེ་ཉི་མ་ཉི་མ་གི་མྱོང་ཚོར་འདི་རྩོམ་ནང་ལ་ཕར་ག་འདྲ་བཅུག་གི་ཡོད་མེད་ཚུར་བཤད་ཡོང་དུས་ད་རང་བཞིན་གྱི་བོད་པའི་གནས་ཚུལ་གསལ་བོ་ཞེ་པོ་ཅིག་ཐོན་ཡོང་གི་འདུག་རེད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་གི་ཅིག་བོད་དོན་དྲིལ་བསྒྲགས་བྱེད་དུས་སྒང་ལ་ཅིག་ཆབ་སྲིད་གཅིག་པུ་ཙམ་མ་རེད། ཁྱེད་རང་ཡིན་ན་རྩོམ་པ་པོ་ཅིག་རེད། ཅིག་སྙན་ངག་འབྲི་མཁན་དང་བརྩམས་སྒྲུང་འབྲི་མཁན། དེ་འདྲ་བྱེད་དུས་སྒང་ལ་ཡང་ཅིག་རྩོམ་དང་ཅིག་སོ་སོ་གི་ཚོར་བ་སྒང་ནས་བོད་དོན་དྲིལ་བསྒྲགས་བྱེད་དུས་སྒང་ལ་ད་ཁྱེད་རང་ད་ལྟ་གསུངས་སོང་། ཁྱེད་རང་ད་རྒྱ་གར་གྱི་སྤྱི་ཚོགས་ནང་ནས་བཙན་བྱོལ་སྤྱི་ཚོགས་ནས་འཚར་ལོངས་བྱུང་བ་རེད། རྒྱ་གར་གྱི་སྐད་མཁྱེན་གྱི་ཡོད་རེད། རྒྱ་གར་གྱི་གནས་སྟངས་ཤེས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ནི་རྒྱ་གར་གྱི་ད་ཅིག་སློབ་གྲྭ་ཆེན་མོ་སློབ་མ་དེ་ཚོ་གི་ཁྱེད་རང་གི་དགོངས་པ་མཐོང་ཚུལ་ག་འདྲ་ཞིག་ཡོང་གི་འདུག་ད་ཅིག་རྒྱ་གར་ནང་ནས་འཚར་ལོངས་བྱུང་། རྒྱ་གར་ནང་ནས་སློབ་སྦྱོང་བྱེད་མཁན་བོད་པ་ཅིག་གིས་ད་བོད་མིའི་འཐབ་རྩོད་ལ་འདི་འདྲའི་ལས་འགུལ་ཅིག་སྤེལ་དུས་སྒང་ལ། རེད་ད། སོ་སོ་རྒྱ་གར་གྱི་འཚར་ལོངས་བྱས་བྱས་རྒྱ་གར་མཐོ་རིམ་སློབ་གྲྭའི་ནང་འགྲོ་བའི་སྐབས་ལ། རྒྱ་གར་ནང་ལོགས་སྤྱི་བཏང་རྒྱ་གར་མི་སེར་འདི་འགྲུལ་སྐྱོད་བྱེད་མཁན་གྱི་མི་འབོར་དེ་འདྲ་ཅིག་བསྡད་མི་འདུག་ནང་ཁུལ་ཞེ་པོ་ཅིག་གི་མ་ཤེས་པ་དཔེ་མང་པོ་ཡོད་རེད། མངའ་སྡེ་གཅིག་ནས་མངའ་སྡེ་གཞན་པའི་ནང་ལོགས་ལ་ཡ་ད་ཕྱི་རྒྱལ་ཡིན་པ་ན་འགྲུལ་སྐྱོད་རང་བྱས་ནས་ཨ་ནི་གནས་ཚུལ་མང་པོ་ཤེས་ཡོང་གི་འདུག་དེ་རྒྱ་གར་ནང་ལ་འགྲུལ་སྐྱོད་བྱེད་མཁན་ཞེ་པོ་ཅིག་གི་ཉུང་ཉུང་རེད། འདི་མ་སོང་ཙང་རྒྱ་གར་ནང་ཁུལ་གནས་ཚུལ་མ་ཤེས་པ་དཔེ་མང་པོ་ཡོད་རེད། དཔེར་ན་རྒྱ་གར་ལྷོ་ཕྱོགས་ནང་ལ་ཡ་ད་ཏ་མིལ་ནཱ་ཌུ། ཀེ་ར་ལ། ཨན་དྷྲ་པྲ་དེཤ། ཀར་ནཱ་ཊ་ཀ་ཡིན་པ་ཡིན་ན་ཡང་རྒྱ་གར་བྱང་ཕྱོགས་སྐོར་ལ་མ་ཤེས། རྒྱ་གར་བྱང་ཕྱོགས་ལ་ཡོད་མཁན་ཡང་ལྷོ་ཕྱོགས་སྐོར་ལ་མ་ཤེས། ཡང་ཁོང་གཉིས་ཆར་གྱིས་ཡང་རྒྱ་གར་བྱང་ཤར་ཁུལ་ལ་ཡ་ད་ལྟ་མངའ་སྡེ་བདུན་ཡོད་དེ་ནི་སྐོར་ལ་རྩ་བ་ཉིད་ནས་མ་ཤེས་མཁན་དེ་འདྲ་ཡོད་རེད། དེ་མ་སོང་ཙང་བོད་པའི་གནས་ཚུལ་ད་འདི་ལས་ནི་མ་ཤེས་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད། བྱས་ཙང་ད་འདི་ཚོའི་ནང་ལ་ཡ་ཕྱིན་པའི་སྐབས་ལ་ད་སོ་སོ་རང་ངོས་ནས་ད་ཧིན་དིའི་སྐད་ཤེས་ཀྱི་ཡོད་རེད། མཐོ་རིམ་སློབ་གྲྭའི་ནང་ལ་ཡ་ཚང་མས་ཨིན་ཇི་སྐད་རྒྱག་གི་ཡོད་རེད། ཨིན་ཇི་བཤད་ཡོད་རེད། ཨ་ནི་ལྷོ་ཕྱོགས་ནང་ལོགས་ལ་ཡ་མངའ་སྡེ་བཞིའི་ནང་ལ་ཨ་ནི་ངས་ད་ལྟ་ཏ་མིལ་སྐད་ཤེས་ཀྱི་ཡོད་སོང་ཙང་ཏ་མིལ་སྐད་རྒྱབ་པའི་སྐབས་ལ་ཡ་ཞེ་པོ་ཅིག་གི་དགའ་མོས་ཆེན་པོ་ཞེ་པོ་བྱེད་ཀྱི་རེད། དང་པོ་ཁོང་ཚོ་བལྟས་པའི་སྐབས་ལ་ཨོ་ད་འདི་ག་ལབ་དགོས་རེད། རྒྱ་མི་གི་ཀོང་ཧྥུ་ཀ་ར་ཏེ་རྩེ་མཁན་འདྲ་ཅིག་དེ་འདྲས་མེད་འགྲོ་བསམ་བསམ་དེ་འདྲས་ཡོང་གི་འདུག་བ། ཡིན་ནའི་ཁོ་རང་ཚོའི་སྐད་ཏ་མིལ་སྐད་རྒྱབ་ཡོང་དུས་ཨ་ནི་ད་ཧང་སང་སང་བྱས་ནས་ཞེ་པོ་ཅིག་གི་དགའ་བོ་བྱས་དེ་འདྲས་ཡོང་གི་འདུག་ས་ཆ་འགའ་ཤས་ཅིག་ལ་ད་བོད་པ་ད་ལྟ་བར་དུ་མཐོང་མ་མྱོང་བའི་ད་ལྟ་མཐོང་མ་མྱོང་ཟེར་གྱི་ལག་པ་འཆང་དགོས་ང་ཡོང་བའི་དེ་འདྲས་ཡོང་གི་འདུག་ཁོང་ཚོ་ཡིན་པའི་ནས་ད་ཅིག་ཏ་མིལ་སྐད་འདྲ་ཞིག་བརྒྱབ། ཨ་ནི་ཁོ་རང་ཚོ་གི་བོད་པའི་གི་ད་ལྟ་རྩོམ་བྲིས་ཡས་དེ་ཚང་མ་ཨིན་ཇི་ནང་ཕར་གསལ་པོ་བྱས་འགྲེལ་བཤད་བརྒྱབ་ཡོང་དུས་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དེ་འདྲས་ཡོང་གི་འདུག་ང་ཚོ་ད་ལྟ་བོད་པའི་འཐབ་རྩོད་འདི་ད་སྤྱི་བཏང་ང་ཚོ་གནས་སྟངས་ཁག་པོ་ཞེ་པོ་ཡིན་པ་ཡིན་ནའི་ཨ་ནི་མུ་མཐུད་བྱས་བློ་ཁོག་ཆེན་པོ་བྱས་ནས་ཨ་ནི་ཞི་བའི་ལམ་ལ་ཡ་འགྲོ་གི་ཡོད་རེད་ཟེར་བའི་སྐབས་ལ་ཡ་ཁོང་ཚོ་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དང་ཨ་ནི་ང་ཚོ་ད་བོད་རང་བཙན་འཐབ་རྩོད་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་དེ་འདྲའི་སྐད་ཆ་བཤད་ཡོང་གི་རེད། རེད། ད་ལྟ་ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་རྒྱ་གར་གྱི་ད་ལྟ་སློབ་གྲྭ་ཆེན་མོ་ནང་ན་ཡོད་མཁན་མི་དེ་ཚོ་མ་འོངས་པའི་ལོ་5་10་ཐམ་པ་ནང་ད་རྒྱ་གར་གྱི་འཛིན་སྐྱོང་དང་འགོ་ཁྲིད་དེ་འདྲའི་ཆགས་ཡ་གི་ལས་ཀ་གི་ནང་འགྲོ་དགོས། དེ་གི་མི་དེ་ཚོ་གི་བོད་དོན་དེ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ད་ལྟ་བར་དུ་མང་པོ་ཅིག་གིས་ག་རེ་ལབ་བསྡད་ཡོད་རེད་ཟེར། བོད་དོན་གྱི་ལས་འགུལ་འདི་རྒྱལ་སྤྱིའི་སྒང་དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་བྱས་ནས་རྒྱ་གར་ནང་ཞེ་དྲག་སྤེལ་ཡོད་པ་མ་རེད་ཟེར་དེ་འདྲའི་གི་ད་མཐོང་ཚུལ་ཅིག་ཡོང་གི་ཡོད་རེད། ད་འདས་པའི་ལོ་10་ཐམ་པ་ལོ་5་དེ་འདྲའི་ནང་ བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ར་རྒྱ་གར་ལ་ཅིག་བོད་དོན་ལས་འགུལ་དེ་སྤེལ་ཡ་གི་ལས་འགུལ་ཅིག་འགོ་ཚུགས་ཡོད་རེད། ཁྱེད་རང་གིས་རྒྱ་གར་གྱི་སྤྱི་ཚོགས་ནང་བོད་དོན་གྱི་གོ་རྟོགས་སྤེལ་དགོས་ཡ་འདི་གལ་ཆེན་པོ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། རེད། ད་རྒྱ་གར་ནང་ལ་ཡ་ད་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་དགོས་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་རེད། གལ་ཆེ་ཤོས་ག་རེ་ཟེར་ན། རྒྱལ་ཁབ་གཞན་པ་དེ་ཚོ་དཔེར་ན་ཡོ་རོབ་དང་ཨ་མི་རི་ཀ་ཡིན་པ་ཡིན་ན། བོད་པའི་གནས་ཚུལ་ལ་ཡ་རྒྱབ་སྐྱོར་བྱས་ད་ཕར་བཞག་རྒྱ་མིས་བོད་བཙན་གནོན་བྱས་ནས་བོད་ནས་གཏེར་ཁ་བཏོན་བྱས་འབྲོག་ས་ཨ་ནི་བཙན་འཕྲོག་བྱས་ཀྱི་གནས་ཚུལ་འདི་ནས་ཡོ་རོབ་དང་ཨ་མི་རི་ཀ་རྒྱལ་ཁབ་ཨ་ནི་ཨོ་སི་ཀྲོ་ལི་ཡ་བརྩིས་པའི་ཁོང་ཚོ་ལ་ཡ་ཁེ་ཕན་བྱུང་སྟེ། ཁོང་ཚོས་རྒྱ་མི་མཉམ་དུ་ཚོང་རྒྱག་གི་ཡོད་རེད། ཨ་ནི་བོད་ནས་གཏེར་ཁ་བཏོན་པ་འདི་གིས་ཁོང་ཚོའི་གི་ཚོང་ལ་ཡ་མ་རྩ་ནང་བཞིན་ཁེ་ཕན་བྱུང་སྟེ། དེ་མ་སོང་ཙང་བོད་པའི་གནས་ཚུལ་ལ་ཡ་ད་ལྟ་ཐབས་སྡུག་རྒྱབ་སྐྱོར་བྱེད་དཔེ་ཁག་པོ་རེད། ད་རྒྱ་གར་ཡིན་པ་ཡིན་ན། རྒྱ་མིས་བོད་ཀྱི་ས་མཚམས་བོད་སྒང་ལ་ཡ་བཙན་འཛུལ་གང་ཚད་ཅིག་རྒྱ་གར་ས་མཚམས་སླེབས་པ་མ་ཚད། ད་སྔོན་མ་ལོ་ལ་ཡ་མདོ་ལམ་གྱི་ཨ་ནི་ས་མཚམས་ཡ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷག་རེད། འདི་གིས་ད་རྒྱ་གར་ནང་ལ་ཡ་རྒྱ་གར་མི་མང་གི་སེམས་པའི་ནང་ལ་ཡ་བཀྲ་ཤིས་པོ་ཞིག་ག་རེ་སླེབས་ཟེར་ན། རྒྱ་མི་ཟེར་མཁན་དེ་འདྲ་རེད་ད། ཁོང་ཚོ་ཡིན་དུས་ཚོང་དང་ཆབ་སྲིད་ཀྱི་འབྲེལ་བ་ག་རེ་བྱས་ནས་མ་བྱས་ནས་ཚང་མ་རྒྱ་གར་སྒང་ནས་གནོན་ཤུགས་སྤྲད་མཁན་ཅིག་དང་ཨ་ནི་ཉེན་ཁ་ཅིག་ཏན་ཏན་རེད་ཤག་ད་ད་ལྟ་དཔེ་བྱས་ན་པ་ཀི་སི་ཐན། སི་རི་ལང་ཀ། འབྲུག། བལ་ཡུལ། རེད་བ། ཨ་ནི་མཱལ་དིབ། བང་ལ་དེཤ། འབར་མ། རྒྱ་གར་གྱི་གཡས་གཡོན་གང་ས་ལ་ཡ་རྒྱ་མི་གིས་འགྲོ་སོང་བཏང་བྱས་ད་ཅིག་གྲུ་གཟིངས་བབས་ཚུགས་བཟོས་པ། རི་ལི་ལྕགས་ལམ་བཟོས་པ། རྒྱ་གར་གྱི་ད་སེམས་ཁྲལ་ཡོང་དགོས་པའི་གི་གནས་སྟངས་དེ་འདྲ་ཞིག་སླེབས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་ཅིག་ནང་དུ་ཡ་བོད་པས་བོད་ནང་ལ་རང་བཙན་འཐབ་རྩོད་བྱེད་ཀྱི་ཡོད། བོད་ནང་ལོགས་ལ་ཡ་རྒྱ་མི་གིས་ཨ་ནི་མནར་གཅོད་བཏང་གི་ཡོད་རེད། ང་ཚོ་བོད་པའི་གི་མགོ་མ་སྒུར་བ་བྱས་བྱས་མུ་མཐུད་བྱས་འཐབ་རྩོད་བྱེད་ཀྱི་ཡོད་རེད་ཟེར་ཏེ་རྒྱ་གར་བཤད་པ་ཙམ་དུ་ཡ་ཨ་ནི་རྒྱ་ཨོ་ང་ཚོས་ཧ་གོ་མ་བྱུང་། ད་དེ་དཔེ་གལ་ཆེན་པོ་རེད་ཤག་བསམ་ནས། དེ་དང་ང་ཚོ་རང་བཞིན་གྱི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཀྱི་རེད་དེ། དེ་དང་འདི་འདྲའི་ཐོག་ནས་རྒྱ་གར་གྱི་ཕུགས་བསམ་དང་ཨ་ནི་བོད་རང་བཙན་འཐབ་རྩོད་དེ་ཞེ་པོ་ཅིག་གི་འབྲེལ་བ་ཡོད་དེ། ད་ལྟ་ཉེ་ཆར་བོད་གཞོན་ལྷན་ཚོགས་ཀྱིས་སྐོར་སྐྱོད་ཞུ་བྱས་རེད། དེའི་ནང་ལས་ད་བཤད་ཡ་གཙོ་བོ་དེ་ད་ག་རེད། རྒྱ་གར་གྱི་བདེ་འཇགས་དང་བོད་རང་དུ་འགྲོ་དེ་དེ་དང་ཞེ་པོ་ཅིག་གལ་ཆེན་པོ་རེད། རེད། ད་ཁྱེད་རང་གིས་བཤད་ན་བོད་རང་བཙན་གྱི་གོ་རྟོགས་སྤེལ་ཡག་ལས་འགུལ་ཅིག་སྤེལ་ཡོད་པ་རེད། ད་ཡིན་པ་ཡིན་ན་ར་ཅིག་བོད་མིའི་སྒྲིག་འཛུགས་དང་བོད་མི་མང་པོ་ཅིག་གིས་ད་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲིག་འཛུགས་ཀྱི་འོག་ནས་ཨ་ནི་བོད་ལ་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར། ད་དེ་འདྲའི་གི་སྲིད་བྱུས་ཅིག་བཟུང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཁྱེད་རང་གི་ངོས་ནས་ཅིག་དངོས་གནས་བོད་རང་བཙན་ཐོབ་ཐུབ་ཡག་གི་གདེང་ཚོད་དང་རེ་བ་ག་འདྲ་ཞིག་ཡོད། རེད། ད་ང་ནི་ད་ལྟ་ད་རྒྱ་གར་གྱི་ཚོགས་ལངས་བྱེད་མཁན་དེ་འདྲ་ཅིག་རེད། རྒྱ་གར་གྱི་སེམས་པའི་ནང་ལོགས་ལ་ཡ་དེ་སྐབས་ང་ཚོ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་པའི་སྐབས་ལ་རྒྱ་མིས་བོད་བཙན་གནོན་བྱས། བོད་ལ་ཡ་གཏོར་བཅོམ་འདི་བྱུང་སྟེ་མི་ཚེ་འཁྲབ་སྟོན་འདི་རིགས་བྱུང་སྟེ། ད་ལྟ་ཡིན་པ་ནི་བོད་པ་ལ་ཡ་རང་དབང་མ་སྤྲད་པ་བྱས་ཏེ་གཏེར་ཁ་བཏོན། བོད་ཆོས་དང་རིག་གཞུང་སྐད་ཡིག་ཁོ་རང་རྩ་བརླག་བཏང་ཡ་གི་དུས་དེ་འདྲ་སླེབས་བསྡད་ཡོད་རེད་ལབ། འདི་ཤུལ་ལ་ཡ་ཡིན་ནའི་ང་ཚོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ན་རྒྱ་གར་སུ་གང་ཅིག་གི་སེམས་པའི་ནང་ཤོང་གི་མ་རེད། རྒྱ་མི་གི་རྒྱ་གར་གི་ད་ད་དུང་ད་ཁོང་ཚོ་མཉམ་དུ་ད་དུང་མུ་མཐུད་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་པས་ལབ་ན་ད་ལྐུགས་པ་རེད་ལབ་ཀྱི་རེད། དེ་རྒྱ་གར་ང་ཚོ་ད་རྒྱ་གར་ནས་བསྡད་མཁན་ཚང་མས་ཀྱི་ཉམས་མྱོང་ཡོད་རེད། རྒྱ་གར་ཞིག་མཉམ་དུ་སྐད་ཆ་བཤད་ཕྱིན་པ་ཡིན་ན་དངོས་ཡོད་གནས་ཚུལ་ད་ག་རང་འགྲེལ་བཤད་རྒྱག་གི་རེད། ཨ་ནི་རྒྱ་གར་ཡིན་པ་ཡིན་ནའི་ཁོ་རང་ཚོ་གི་འདོད་པ་དེ་ད་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་རྒྱལ་ཁབ་གཅིག་རེད་ཟེར། རྒྱ་མི་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་གཞན་པ་ལ་ཡ་རྒྱབ་སྐྱོར་མ་བྱས་ཡ་དང་ཨ་ནི་ངོས་འཛིན་མ་བྱས་ཡ་དེ་འདྲའི་གི་ཆབ་སྲིད་ལངས་ཕྱོགས་གཅིག་ཏན་ཏན་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་གྱི་དངོས་ཡོད་ཁོ་རང་ཕུགས་བསམ་ལ་ཡ་ཨ་ནི་བོད་དེ་རང་བཙན་བྱུང་ན་བསམ་པའི་གི་བསམ་བློ་དེ་རྒྱ་གར་གཞུང་གི་བསམ་བློ་དག་རེད། རྒྱ་གར་མི་མང་གི་བསམ་བློ་དག་རེད། སོ་སོ་ཡིན་པ་ཡིན་ནའི་བོད་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ལ་ཡ་ཅིག་གི་ལོག་འདོད་ཅིག་ཡོད་མ་གཏོགས་རྒྱ་མི་མཉམ་དུ་སྒུར་བྱས་རྒྱ་མིའི་འོག་བསྡད་ཡ་དེ་སོ་སོ་ངོས་ནས་འདོད་པ་མེད། བྱས་ཙང་དེ་འདྲའི་གི་མུ་མཐུད་བྱས་ད་འགྲོ་བསྡད་ཡོད། ཡིན་པ་ཡིན་ནའི་ད་ལྟ་བཙན་བྱོལ་གཞུང་གི་ལངས་ཕྱོགས་དང་དབུ་མའི་ལམ་གྱི་ད་ཐབས་ཤེས་འགྲོ་གི་ཡོད་རེད་བ། ཐབས་ཤེས་འགྲོ་བ་དེ་ད་དེ་ཁོ་རང་རང་དངོས་ཡོད་ཀྱི་བདེན་ཐོག་གི་གནས་སྟངས་ཀྱི་ཐོག་ནས་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་དེ་ལ་ང་སྐྱོན་བརྗོད་བྱེད་དགོས་ཡ་དང་ཡང་ཅིག་འགྲིག་མི་འདུག་དེ་ལབ་དགོས་ཡ་མེད། ཡིན་ནའི་སོ་སོའི་ལངས་ཕྱོགས་དེ་འདི་འདྲས་ཡིན། འདི་ལ་ཡང་མུ་མཐུད་བྱས་འགྲོ་བསྡད་ཡིན། སོ་སོ་ཡིན་པ་ན་ད་མི་ཚེ་དམ་བཅའ། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ད་ཁྱེད་རང་ཅིག་བོད་རང་བཙན་འཐབ་རྩོད་པ་ཞིག་ཡིན་པ་མ་ཟད་སྙན་ངག་པ་ཅིག་རང་རེད། ད་རྩོམ་དེ་འདྲའི་བྲིས་ནས་དེབ་འདྲ་ཁ་ཤས་ཅིག་པར་སྐྲུན་བྱས་ཡོད་རེད། ཁྱེད་རང་གིས་ཅིག་རྩོམ་འབྲི་ཡ་དང་སྙན་ངག་འབྲི་ཡ་གི་ཅིག་ཀུན་སློང་དང་ཚོར་བ་དེ་ག་འདྲ་ཅིག་སླེབས་སོང་། སྙན་ངག་འབྲི་དུས་སྒང་ལ་དེ་གི་བརྗོད་གཞི་དེ་ག་རེ་ཆགས་ཀྱི་འདུག་རེད། ད་སོ་སོ་སྙན་ངག་འབྲི་ཡ་གི་བསམ་བློ་འདི་ད་དང་པོ་ཐོག་མ་ཅིག་ད་སློབ་སྦྱོང་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ སྙན་ངག་འབྲི་ཡས་ཀྱི་བསམ་བློ་འདྲ་ཅིག་ཡོད་རེད་མ་གཏོགས་ཨ་ནི་འདི་ག་ལ་སྐད་ཡིག་གི་མ་འདང་པ། དེ་ནི་ཨ་ནི་འབྲི་ཡ་ཞེ་པོ་ཅིག་ཕྱི་པོ་རེད། སོ་སོ་སྙན་ངག་འབྲི་ཡ་དེ། ད་སྙན་ངག་གི་སོ་སོ་བསམ་བློ་དང་པོ་ཐོག་མ་དེ་འདི་འདྲ་ཡོང་གི་འདུག་སོ་སོ་ཡིན་པ་ནི་རྒྱ་གར་གྱི་འཚར་ལོངས་བྱེད། རྒྱ་གར་ལ་ཡ་ཅིག་གི་སྐྱེས་ནས་འཚར་ལོངས་བྱེད་པ་ཡིན་ནའི་རྒྱ་གར་ལ་ཡ་ཅིག་ང་རྒྱ་གར་ཡིན་བསམ་ཡས་ཀྱི་ཐོག་ནས་ཅིག་སེམས་པའི་ནང་ནས་ཅིག་ཁས་ལེན་མ་ཐུབ་ཡ་ཅིག་དང་གཞི་མ་ཆགས་ཡས་བསམ་བློ་དེ་འདྲ། ཡང་བོད་འདི་ང་ཚོའི་རྒྱལ་ཁབ་ཡིན། བོད་འདི་ང་ཚོ་ད་ཕ་རྒྱུད་མི་རྒྱུད་ཚང་མ་བོད་ནས་རེད། ང་ཚོ་ཚང་མ་བོད་ལ་ཕར་ལོག་དགོས་རེད་ཟེར་ཏེ་བསམ་བློ་དེ་འདྲ་ཡོད་པས་ནི་ཡང་དངོས་བདེན་ཐོག་གི་ཐོག་ནས་བོད་ལ་ལག་པ་ཅིག་འཆང་ས་མེད་དེ། དེ་ལྟར་ང་ཚོའི་བཙན་བྱོལ་མི་ཚེ་འདི་གཅིག་གི་རྨི་ལམ་ནང་བཞིན་བོད་ལ་ཕར་ལོག་ཡས་མེད་དེ། ཡང་རྒྱ་གར་ལ་ཡིན་ཟེར་ཏེ་གཅིག་གི་ལྷོད་པོ་བྱས་བྱས་གཞིས་ཆགས་ཡས་མེད་དེ། ག་རེ་བར་ཐིང་ལྷག་དེ་ངེད་ཀྱི་བསམ་བློ་འདི། བསམ་བློ་ཁོ་རང་རང་སྙན་ངག་བསམ་བློ་རེད། ང་ཚོས་ད་ཅིག་གི་བཙན་བྱོལ་མི་ཚེ་ཞིག་ནས་བསྡད་ཡོད་རེད་བ། དེ་ཁོ་རང་སྙན་ངག་བསམ་བློ་ཅིག་རེད་ཤག་དེ་ད་འདི་འདྲའི་འདི་འདྲའི་བྱས་ནས་ད་སྙན་ངག་བྲིས། ད་སྙན་ངག་བྲིས་པའི་སྐབས་ལ་ཡ་སྔོན་མ་ཡིན་པ་ནས་ད་དང་པོ་ཐོག་མར་ང་ཚོས་རྩོམ་བྲིས་པའི་སྐབས་ལ་ད་བོད་ནང་ཡོད་པའི་བོད་པ་མི་ཚོ་དཔེ་གལ་ཆེན་པོ་རེད། ཁོང་ཚོ་རྩ་ཆེན་པོ་ཞེ་པོ་རེད་ཅེས་ལབ་བྱས། ང་ཚོ་ངས་ག་རེ་དོ་སྣང་བྱུང་ཟེར་ན། སོ་སོ་རྒྱ་གར་ལ་སྐྱེས་འཚར་ལོངས་བྱས་ནས་སོ་སོའི་མི་ཚེ་སྐོར་ལ་ཡང་ང་ཚོ་ཅིག་གལ་ཆེན་པོ་མ་བརྩི་ཡ་བྱས། གལ་ཆེན་པོ་ཚང་མ་བོད་ནང་ལ་ཡོད་པའི་བོད་པ་རྐྱང་རྐྱང་བརྩིས། དེ་མ་སོང་ཙང་སོ་སོའི་མི་ཚེ་སོ་སོ་ངོ་མ་ཤེས། ད་མི་རབས་གསུམ་པ་འཚར་ལོངས་བྱས་ཡོང་པ་རེད། རྒྱ་གར་སྐྱེས་འཚར་ལོངས་བྱས་ནས་མི་རབས་གསུམ་པ་འཚར་ལོངས་བྱས་ཡོང་། ཁོང་ཚོ་ཡིན་པ་ཡིན་ནའི་དང་པོ་སོ་སོ་མི་ཚེ་དེ་ངོ་ཤེས་དགོས་ཡ་ཅིག་དང་དངོས་ཡོད་ཀྱི་གནས་སྟངས་དེ་ཁས་ལེན་ཡ་དེ་གལ་ཆེན་པོ། དེའི་གཞུག་ལ་ཡ་ཨ་ནི་ད་དེ་འདྲའི་ཅིག་གི་ས་བོན་ཅིག་སླེབས་ཚར་ན་ཨ་ནི་ང་བོད་པ་ཡིན། རྒྱ་གར་སྐྱེས་འཚར་ལོངས་བྱེད་མཁན་ཡིན་པ་ཡིན། ང་བོད་པ་ཡིན། ང་ཚོའི་ལོ་རྒྱུས་འདི་ད་བོད་ནས་རེད་ཟེར་ཏེ་དེ་འདྲའི་གི་ངོ་བོ་ཅིག་ཁས་ལེན་དགོས་གལ་ཆེན་པོ་རེད། དེ་འདྲའི་གི་ཐོག་ནས་ད་རྒྱ་གར་ལ་ཡ་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་ཅིག་གི་མྱོང་ཚོར་རེད། མི་ཚེ་སྐྱེལ་སྟངས་རེད། དེའི་སྐོར་ལ་ཡ་སྙན་ངག་བྲིས་ཡོད་རེད། དཔེ་ཆ་བཞག་ན་རྩོམ་གཅིག་ནང་ལ་བྲིས་ཡོད་རེད། རེ་ཕིའུ་ཇི་ལབ་ཡ་གི་སྙན་ངག་གཅིག་ཡོད་རེད། སྙན་ངག་འདི་ད་ལྟ་ད་རྒྱ་ རེད། ད་ཁྱེད་རང་རྩ་བའི་ཆ་ནས་ཁྱེད་རང་གི་སྙན་ངག་བྲིས་དེ་གང་ཨིན་ཇི་ནང་བྲིས་ཀྱི་ཡོད་རེད། དེབ་ཁ་ཤས་ཅིག་པར་སྐྲུན་བྱས་ཡོད་རེད། ཁྱེད་རང་གི་ཅིག་མཚོན་དོན་ཅིག་ཁྱེད་རང་གི་སྙན་ངག་ཅིག་ང་ཚོ་ངོ་སྤྲོད་ཅིག་གནང་ར། རེད། ད་ད་ལྟ་སྙན་ངག་གཅིག་བྲིས་ཡོད་རེད། ད་ལྟ་རེ་ཕིའུ་ཇི་ལབ་ནས་འགོ་བརྗོད་ཡོད་དེ་སྐྱབས་བཅོལ་ཟེར། འདི་ནང་ལ་ཡ་ག་རེ་ཡོད། ང་ཚོ་སྔོན་མ་ཆུང་དུས་ནས་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོའི་དགེ་རྒན་གྱིས་ཡང་སེ་ལབ་ཀྱི་རེད། ང་ཚོ་ཚང་མ་སྐྱབས་བཅོལ་རེད་ད། རེ་ཕིའུ་ཇི་རེད་ད། ང་ཚོའི་དཔྲལ་ཀོ་ལ་ཡ་ཨར་ཡོད་ད་ཟེར་ཏེ། ང་ཚོ་ལ་ཡ་དྲན་སྐུལ་དང་མ་སོང་ན་སོ་སོའི་གི་ངོ་བོ་འགྲོ་ཅིག་ད་བྱས་ཙང་ཆུང་དུས་ནས་ཡ་འཚར་ལོངས་བྱེད་ཡོང་དུས་སོ་སོའི་བོད་པ་ཡིན་པའི་ཆེད་ཀྱི་ངོ་བོ་ངོ་མཚོན་ངོ་ཤེས་ཡ་ལ་ཡ་སྐྱབས་བཅོལ་ཡིན་པ་གི་ངོ་ཤེས་ཡ་དེ་ཨང་དང་པོ་འགྲོ་ཅིག་ཆགས་བསྡད་ཤག་བྱས་ཙང་དཔྲལ་ཀོ་ལ་ཨར་ཡོད་རེད་ཟེར། དེ་ཡིན་ནའི་ངའི་སྙན་ངག་ནང་ལ་ག་རེ་བྲིས་ཡོད་ཟེར་ན། ངའི་དཔྲལ་ཀོ་སྒང་ལ་ཨར་ཡོད་རེད། དེ་ལྟར་ང་སྐྱེས་དུས་རང་ནས་སྐྱབས་བཅོལ་ཡིན། ཅེས་བྱས་རྩོམ་འདི་འདྲ་བྱས། འདི་ནང་ལ་ཡང་མུ་མཐུད་བྱས་མར་ཀློག་པའི་སྐབས་ལ་ཨ་ནི་གཞུག་ལ་ངེད་ཀྱི་མིག་འབུར་གཉིས་ཀྱི་བར་ལ་ཡོད་པའི་ཨར་འདི། ཧིན་དི་དང་ཨིན་ཇི་སྐད་གཉིས་ཀྱི་བར་ལ་ཡ་ཨར་འདི་རེ་ཕིའུ་ཇི་མ་རེད། ཨར་འདི་རང་བཙན་རེད་ཅེས་བྱས་ཨ་ནི་འགྲེལ་བརྗོད་གསར་པ་ཅིག་སྙན་ངག་ནང་སླེབས་ཐུབ་པས། དེ་ག་འདི་ནང་ག་རེ་ཟེར་ན་ཨིན་ཇི་གི་སྐད་ཡིག་གི་ཐོག་ནས་ང་ཚོ་ལ་བསླབ་བཞག་པ་ཁྱེད་རང་འདི་རེད་ད་ཟེར་བའི་འདི་ལས་སོ་སོས་ཀྱི་ངོ་ཤེས་པ་སོ་སོས་བཟོས་བཞག་པ་སོ་སོ་གི་འཐབ་རྩོད་ཀྱི་ངོ་ཤེས་བྱས་ཨ་ནི་དཔྲལ་ཀོ་ག་ཡོད་པའི་ཨར་འདི་ནི་རེ་ཕིའུ་ཇི་མ་རེད། རང་བཙན་རེད་ཟེར་ཏེ་དེ་འདྲའི་གི་སྙན་ངག་དེ་འདྲ་ཞིག་བྲིས་མྱོང་། ད་སྙན་ངག་འདི་ད་ལྟ་རྒྱ་གར་ནང་ལ་ཡ་གཙུག་ལག་སློབ་གཉེར་ཁང་20་ལྷག་ཙམ་ཅིག་གི་ནང་ལ་ཡ་སློབ་ཚན་བྱས་ནས་སློབ་ཕྲུག་ལ་བསླབ་ཡིག་སློབ་ཚན་ནང་ལ་ཡ་བཅུག་བཞག་ཡ་ཀློག་དེབ་ནང་ཡོད་རེད། ལགས་སོ། དེ་འདྲ་སོང་ཙང་འདི་ཚོ་འགྲོ་ཐུབ་པའི་དེ་གནད་འགག་ཅིག་ལགས་སོ། ད་སྐར་མ་གཅིག་མ་གཏོགས་མ་འདི་གའི་དྲི་བ་མཐའ་མ་དེ་ཁྱེད་རང་གིས་འདི་འདྲ་ཅིག་ལབ་ཤག་ང་རང་གི་མི་ཚེ་འདི་ཡིན་ན་ཨ་ནི་སང་ཉིན་གྱི་རྨི་ལམ་གཅིག་གི་ནང་ན་འཚོ་བསྡད་ཡ་རེད་ཟེར་ནས་དེ་འདྲ་ཅིག་གསུངས་ཤག་དེ་ག་རེ་གསུང་གི་ཡོད་རེད། རེད། ད་སོ་སོའི་མི་ཚེ་ནང་ལ་ཡ་རྨི་ལམ་ལབ་པ་ཡིན་ན་ད་གང་ཅི་རྡོག་རྡོག་ཞུས་པ་ཡིན་ན་ང་ཚོ་འཐབ་རྩོད་འགྲོ་བསྡད་ཡོད་རེད། འཐབ་རྩོད་འདིའི་ནང་ལ་ཡ་ཨ་ནི་དོན་དག་ག་རེ་འགྲུབ་ནས་མ་འགྲུབ་ནས་སོ་སོ་དམིགས་ཡུལ་འགྲུབ་ཡས། དམིགས་ཡུལ་འདི་སོ་སོ་སྒེར་གྱི་དམིགས་ཡུལ་གཅིག་པོ་མ་ཡིན་པ་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་དམིགས་ཡུལ་ཡིན་པ། བྱས་ཙང་འདི་འདྲའི་ཅིག་ཐོག་ནས་ད་རྒྱ་གར་རྒྱལ་ཡོངས་ནང་ལ་ཉི་མ་ཉི་མ་ཨ་ནི་དེབ་བཙོང་གི་བཙོང་གི་བྱས། ཨ་ནི་དེབ་བཙོང་པའི་གི་རིན་པ་འདི་གི་ཨ་ནི་སོ་སོ་ཁ་ལག་ཟ་ཡ་དང་ལམ་གྲོན་དེབ་བཙོང་པའི་ད་ག་རང་གི་ཐོག་ནས་འགྲོ་སོང་གཏང་གི་གཏང་གི་བྱས་ནས་སོ་སོ་འགྲོ་བསྡད་ཡོད། ད་འདི་འཐབ་རྩོད་ཀྱི་ལམ་ཡིན་ད་རེད། ཨ་ནི་སོ་སོ་སྒེར་གྱི་མི་ཚེ་ཡིན་པས་ནི། ཨ་ནི་འདི་གི་ཐོག་ནས་ནི་འཐབ་རྩོད་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཐུབ་ཀྱི་འདི་འདྲ་ཅིག་གི་དམིགས་ཡུལ་ཅིག་དང་ཐབས་ཤེས་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་བསྟན་འཛིན་བརྩོན་འགྲུས་ལགས། ད་གོང་དུ་ང་ཚོས་བཅར་འདྲི་ཞུ་ས་འདི་ཡིན་ན། བོད་རང་བཙན་འཐབ་རྩོད་པ་དང་སྙན་ངག་པ་བསྟན་འཛིན་བརྩོན་འགྲུས་ལགས་རེད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ།